ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་གི་ཡིན། དེ་ཡང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་དགུ་པ་སྔ་མའི་ཚེས་པ་16་ནས་22་བར་གྱི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གསུམ་དང་འབྲིང་བ་གཅིག་འདུག་དེ་ལྟར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་16་དང་ཕྱི་ཚེས་21་རེས་གཟའ་ཕུར་བུའི་ཉིན་སྔ་དྲོ་ཆུ་ཚོད་11་དང་སྐར་མ་48་ནས་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་འབྲིང་། ཉིན་དེར་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། སྦྱིན་སྲེག་བྱ་བ། འགྲུལ་བཞུད་བྱེད་པ། གཏའ་སྲེག་མོ་རྩིས་རྒྱག་པ། ཞིང་ལས་ས་བོན་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ་བཅས་ལ་བཟང་བ་འདུག་ཡིན་ཡང་སྐབས་འདིར་མཁར་གྱི་གནམ་སྒོ་ཁེལ་བའི་ཁྱིམ་སྤོ་བསྐྱར་གསོ་བྱས་པ་དང་ཁང་པ་རྨང་གཞི་འདིང་བ་བཅས་མཁར་དང་འབྲེལ་བའི་ལས་རིགས་འཛེམ་དགོས་ཀྱི་འདུག་ད་ག་ནང་བཞིན་ཉིན་དེར་ཀླུ་གཏོར་ཁེལ་བས་ཀླུ་བསང་ཀླུ་གཏོར་བྱ་མི་རུང་། ཚེས་ཀྱི་ས་བདག་གཡུལ་ལག་ཁེལ་བས་ནོར་ཕྱུགས་ཕྱིར་གཏོང་མི་བྱ་ཞིང་། སྟོན་མོ་བག་མ་གཏོང་ལེན་སོགས་འཛེམ་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། གཡུལ་ལག་གི་སྒྲིབ་བཅོས་སུ་སྤགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པས་རི་མོ་ཞིག་བྲིས་ཏེ། རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེ་ཡི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་གཡུལ་ལག་གི་ཉེས་པར་ཐུབ་པ་ཡིན། དུས་འདིར་ས་བདག་གཟན་དཔུང་ཕྱོགས་ཤར་ནས་ནུབ་ཏུ་དགོང་དྲོ་ཆུ་ཚོད་11་ཐོག་ནས་རྒྱུ་བས་ཕྱོགས་དེར་ལས་དོན་འཆོལ་བ་དང་གལ་སྲིད་བརྩམ་དགོས་ཁེལ་ཚེ། དེ་ཡི་ཟློག་ཐབས་སུ་སྤགས་ཀྱི་ར་མགོ་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། གཟན་དཔུང་རྒྱུ་བའི་ཕྱོགས་དེར་ར་མགོ་ཆག་པའི་ཉེས་པར་ཞི་བར་འགྱུར། བོད་ཚེས་19་དང་ཕྱི་ཚེས་14་རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་དེར་དར་ཚེས་བཟང་བས་རླུང་རྟ་དར་ལྕོག་བཙུགས་ན་དགེ། ད་ག་ནང་བཞིན་སྦྱིན་སྲེག་དང་མི་ཆེན་མཇལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། ཚོང་ལས་དང་སྦྱིན་གཏོང་བྱ་བ། ནོར་རྒྱུན་སྒྲུབ་པ། གཡང་འགུགས་བྱས་པའི་ལས་རྣམས་བཟང་། ཡིན་ཡང་སྐབས་དེར་གཤེད་ཀྱི་གནམ་སྒོ་ཁེལ་བས་གཤིན་པོའི་ཆེད་དགེ་བའི་ལས་དང་སྟོན་མོ་སོགས་འཛེམ་པར་གནང་དགོས། བོད་ཚེས་21་དང་ཕྱི་ཚེས་26་རེས་གཟའ་མིག་དམར་ཉིན་འབྱུང་འཕྲོད་མེ་རླུང་འཕྲད་པས་ཚེས་ཆ་བཟང་བ་འདུག་ཉིན་དེར་དར་ཚེས་བཟང་། ཚོང་ལས་བྱ་བ། སྦྱིན་པ་གཏོང་བ། ཞིང་ལས་ས་བོན་འདེབས་པ། ནོར་རྒྱུན་མ་སྒྲུབ་པ། སྒྱུ་རྩལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ། ལས་རྣམས་བཟང་བ་འདུག་ཡིན་ཡང་ཉིན་དེར་རང་ཁྱིམ་དུ་མགྲོན་འབོད་བྱ་མི་རུང་ལ། དེ་བཞིན་ས་བདག་བི་ཏྲིའི་ཕྱེད་ཡོལ་ཆུ་ཚོད་2་དང་སྐར་མ་12་ཐོག་ནས་ཕྱོགས་ལྷོ་ནུབ་ནས་བྱང་ཤར་དུ་རྒྱུ་བའི་གོང་གསལ་ལས་དོན་དེ་དག་ཕྱོགས་དེར་འཛེམ་པ་གནང་དགོས། གལ་ཏེ་དོན་གཉེར་ལས་དོན་རིགས་བརྩམ་དགོས་ཁེལ་ཚེ། དེ་ཡི་སྒྲིབ་བཅོས་འབད་ན་བཟང་བ་འདུག་དེ་ཡི་སྒྲིབ་བཅོས་ནི། ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་རྟེན་ལ་ཆོས་སུ་ན་བཟའ་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་ཞི་བ་ཡིན། བོད་ཚེས་22་དང་ཕྱི་ཚེས་27་རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་དེར་གཡང་ལེན་བྱ་བ། ཀླུ་བསང་ཀླུ་གཏོར་གཏོང་བ། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། མཁར་ལས་ལྷ་ཁང་རྟེན་བཞེངས་པ། གཏའ་སྲེག་བྱ་བ། ཁྱིམ་གསར་འཛིན་པ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། མོ་རྩིས་རྒྱག་པའི་ལས་རྣམས་བཟང་། ཉིན་འདིར་ས་བདག་བི་ཏྲིའི་ཕྱི་དྲོ་ཆུ་ཚོད་2་དང་སྐར་མ་59་བར། ཕྱོགས་ལྷོ་ནུབ་ནས་བྱང་ཤར་དུ་རྒྱུ་བའི་གོང་གསལ་ལས་དོན་རྣམས་ཕྱོགས་དེར་འཛེམ་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གོང་དུ་ཞུས་པ་བཞིན་གནང་དགོས། ད་ག་ནང་བཞིན་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་གསར་པ་འགོ་འཛུགས་བྱ་མི་རུང་། ཉིན་འདིར་ས་བདག་གཟན་དཔུང་ཕྱོགས་ཤར་ནས་ནུབ་ཏུ་དགོང་དྲོ་ཆུ་ཚོད་11་ཐོག་ནས་རྒྱུ་བས་ཕྱོགས་དེར་ལས་དོན་འཛེམ་པ་གནང་དགོས། དེ་མིན་དེ་ཡི་སྒྲིབ་བཅོས་གོང་དུ་ཞུས་པ་བཞིན་གནང་བར་བྱ། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ལྷོ་རུ་ཁེལ་བའི་ཕྱོགས་དེར་བལྟས་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པར་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་20་ཉིན་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།